འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཉིན་བོད་ཀྱི་དགོང་དྲོའི་ཆུ་ཚོད་10པ་དང་རྒྱ་གར་གྱི་དགོང་དྲོའི་ཆུ་ཚོད་7དང་ཕྱེད་ཀར་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྐུ་ཁམས་རྒྱུན་ལྡན་ལྟར་དྭངས་སྐྱེད་ཡོད་པའི་སེམས་ཁྲལ་མི་དགོས་པ་བོད་ཕྱི་ནང་གཉིས་ཀྱི་བོད་མིར་ཐུགས་བརྩེའི་བཀའ་སློབ་གནང་ཡོད་པ་དང་། ཨ་མི་རི་ཀས་ཐའེ་ཝན་ལ་གཟའ་འཁོར་འདིར་ཡོངས་གྲགས་ཀྱི་ངང་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་གནང་པའི་སྐོར་དང་། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆེ་གྲས་སུ་དཱན་དུ་ཆབ་སྲིད་ཀྱི་ངོ་བོ་དམག་མིས་བསྒྱུར་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་རེས་གཟའ་པ་སངས་ཀྱི་ཉིན་ལྡི་ལི་སྨན་ཁང་ནས་བཞུགས་གནས་མགྲོན་ཁང་དུ་ཆིབས་བསྒྱུར་གནང་མཚམས། སྐུ་ཁམས་རྒྱུན་ལྡན་ལྟར་དྭངས་སྐྱེད་ཡོད་པའི་སེམས་ཁྲལ་མི་དགོས་པ་བོད་ཕྱི་ནང་གཉིས་ཀྱི་བོད་མིར་ཐུགས་བརྩེའི་བཀའ་སློབ་གནང་འདུག་སྐུའི་བཞུགས་གནས་མགྲོན་ཁང་ནས་འདི་གའི་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྤྱན་སྒྲོན་གནང་གི་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ཉིན་གྲངས་གསུམ་རིང་ལ་ཡ་ལྡི་ལི་མེག་སི་སྨན་ཁང་དུ་སྐུའི་འཕྲོད་བཞེས་བརྟག་དཔྱད་ལེགས་གྲུབ་ཀྱིས་ད་རང་སྔ་ཐོག་ཕྱག་ཚོད་8དང་ཕྱེད་ཀའི་ཐོག་ལ་ཡ་བཞུགས་གནས་ཤེ་རི་ཊོན་མགྲོན་ཁང་ནང་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སོང་བ་དང་། ལྷག་པར་དུ་མགོན་པོ་མཆོག་གི་སྐུ་གཟུགས་རྒྱུན་ལྡན་ལྟར་ཡོད་པས་ཚང་མ་བློ་བདེ་པོ་བྱོས་ཞེས་བཀའ་གནང་སོང་། ཨོ་ཡ། ང་དེ་ཏོག་ཙམ་མ་བདེ་བྱུང་རྗེས་སྨན་ཁང་ལ་ཡོང་དུས་ཙམ་ནས་ད་བོད་ཕྱི་ནང་ག་ས་ག་ནས་བོད་རིགས་ཙམ་མ་ཡིན་པའི་ཅིག་ང་ཡ་ད་མོས་པ་རུ་བྱེད་མཁན་ད་ཁྱོན་ནས་ད་ཕལ་ཆེར་འབུམ་ཕྲག་ས་ཡ་མང་པོ་ཅིག་གིས་སྨོན་ལམ་བརྒྱབ་དེ་འདྲ་བྱས་ཤག་ཨ་ནི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ནི་ང་དེ་དང་པོའི་རྐྱེན་རྩ་རུ་དེ་ཁ་སང་མི་དགེ་རྡོ་རྗེ་གདན་ལ་ཡ། ཅིག་ཆམ་རིམས་ཀྱི་བཟོ་འདྲ་ཅིག་ཕྲན་བུ་ཅིག་མ་བདེ་བྱུང་བ་རེད། ད་ཁོ་ཡར་མ་དྲག་པ་བྱས་ཁོ་འདུག་བསྡད་བསྡད་པ་ཅིག་ད་དེ་རིང་དེ་གློག་པར་རྒྱབ་པའི་ཞིབ་འཇུག་རུ་མཐིལ་ཕྱིན་པ་ཞིག་ཟེར་ནས་གློ་བ་ལ་ཡ་ཕྲན་བུ་ཅིག་འདུག་ད་ཡིན་ནའི་དེ་ཡིན་དེ་ཁོ་ཕ་གི་ནད་ངོ་འཕྲོད་པ་ཡིན་དུས་ཙ་ནས་ཨ་ནི་སྨན་བཅོས་བྱས་དེ་ཡིན་དེ་བྱས་བྱས་ད་ཕལ་ཆེར། འདི་རུ་ཅིག་རེད། རྒྱུན་ལྡན་བཟོ་འདྲ་ཅིག་རེད། ཡག་ཤག་དྲག་སོང་། ཡང་ཚང་མ་ལོ་བློ་བདེ་པོ་བྱེད་རོགས་གྱིས། ཤེས་སོང་ང་། ཁྱེད་རང་ཚང་མ་ལོ་སེམས་ཁུར་གནང་ནས་སྨོན་ལམ་རྒྱབ་བྱས་པ་འདི་རེད། ང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ཁྱེད་རང་ཚོའི་དགེ་བ་བསགས་བཞག་པ་འདི་ཨ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོའོ་ཞེས་ངས་བསྔོ་བ་བྱེད་ཀྱི་ཡིན། ངས་ད་ལུས་པོའི་བདེ་ཐང་དང་ཚེ་ལས་ཁྱེད་རང་ཚོས་ཅིག་སྨོན་ལམ་རྒྱབ། བསམ་པ་རྣམ་དག་གི་སྨོན་ལམ་རྒྱབ་བྱས་བཞག་པ་འདི་གིས་ཏན་ཏན་ཕན་ཐོགས་བྱུང་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན་ད། ཐུགས་རྗེ་ཆེ་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སྙུང་གཞིའི་འོག་ཉིན་ཤས་རིང་སྨན་ཁང་དུ་བརྟག་དཔྱད་གནང་བའི་རིང་ལ། མང་ཚོགས་ནང་དུ་དངངས་འཚབ་ཆེན་པོ་ཞིག་བྱུང་ནས། བྱེས་ཀྱི་གདན་ས་གསུམ་གཙོ་བོར་གྱུར་པའི་བོད་མི་གནས་འཁོད་ས་ཕྱོགས་གང་སར་རྒྱལ་བའི་ཞབས་རིམ་དང་སྨན་བླའི་གཟུངས་སྔགས་སོགས་གསོག་སྒྲུབ་གནང་བཞིན་འདུག་དེ་རིང་མགོན་པོ་གང་ཉིད་མཆོག་སྐུ་གཟུགས་དྲག་སྐྱེད་བྱུང་བའི་གནས་ཚུལ་དེ་ཐོས་པའི་རྗེས། མང་ཚོགས་ནང་དུ་དགའ་ཚོར་ཆེན་པོས་གསོལ་བ་སྨོན་ལམ་འདེབས་བཞིན་འདུག་དེ་རིང་སེམས་པ་དཔེ་དགའ་བོ་བྱུང་སོང་། སྐུ་མདུན་ཡག་པོ་ཡར་སྙུང་ཡ་དེ་ཡག་པོ་དྲག་ཡིན་ས་རེད་བ། འོ་དེ་དཔེ་དགའ་བོ་བྱུང་སོང་ལ། ད་དེ་རིང་བྱས་ནས་སེམས་པ་དགའ་བོ་ཞེ་དྲག་བྱུང་། ད་ནང་སྐུ་ཚེ་ཞབས་པད་ཅི་འདྲ་བརྟན་པའི་གི་སྨོན་ལམ་རྒྱག་ཡ་ཡིན། དཔེ་དགའ་བོ་བྱུང་། སེམས་ནང་ལ་ཚོར་བ་ཡག་པོ་སྐྱེས་སོང་། ང་རང་ཚོ་མུ་མཐུད་ནས་སྨོན་ལམ་ད་ལྟ་རྒྱག་བཞིན་རྒྱག་དང་རྒྱག་བཞིན་པ་ཡིན། ད་ལྟ་ཡང་མུ་མཐུད་ནས་ང་ཚོ་འདིར་ང་ཚོ་འགྲོ་མི་མང་གང་ག་གིས་དེ་ནི་ཧ་རུ་བ་རུ་བྱས་རྡོག་རྩ་གཅིག་སྒྲིལ་བྱས་ནས་འདི་རྒྱབ་དགོས་པ་དེ་ང་ཚོ་གང་ག་ལ་ལས་འགན་རེད། ང་མི་རེ་རེའི་ངོས་ནས་ལས་འགན་རེད། ང་ཚོ་གང་ག་སུ་ཡིན་ན་ཡང་འདི་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་ན་སྐུ་མདུན་གྱིས་དེ་ནི་སྐུ་ཚེ་ཞབས་པད་བརྟན་ཡ་དང་འདི་ཚོ་ལ་ཕན་ཐོགས་དང་ནུས་པ་དང་ཤུགས་དཔེ་ཞེ་པོ་ཡོང་གི་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་4ནས་7བར་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་བཞུགས་ཞག་མཛད་འཆར་བསྐྱངས་པའི་ཁྲོད། གཙོ་བོ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་ལོ་མང་རིང་གྲ་སྒྲིག་གནང་བའི་རྒྱལ་སྤྱིའི་རང་བཞིན་ལྡན་པའི་སིའི་སློབ་གསོའི་དབུ་འབྱེད་བཀའ་དྲིན་བསྐྱངས་པ་དང་། སྐབས་དེའི་མཁས་པའི་བགྲོ་གླེང་ཐོག་ལྷན་ཞུགས་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཉིན་ཤས་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐུ་ངལ་གསོ་བཞུགས་གནང་གི་འདུག་པ་དང་། དེའི་རྗེས་རིམ་པས་བཞུགས་སྒར་དུ་ཆིབས་བསྒྱུར་བསྐྱངས་གནང་གི་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཨ་མི་རི་ཀས་ཐའེ་ཝན་ལ་ཡོངས་གྲགས་ཀྱི་ངང་ལ་རྒྱབ་སྐྱོར་གྱི་རྣམ་པ་ཞིག་གཟའ་འཁོར་འདིར་བསྟན་པའི་གནས་ཚུལ་དེར་གཟིགས་རོགས་གནང་། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་མི་རི་ཀའི་གཞུང་གིས་ཐའེ་ཝན་ལ་ཡོངས་གྲགས་ཐོག་རྒྱབ་སྐྱོར་བྱེད་བཞིན་འདུག་གཟའ་ལྷག་པའི་ཉིན་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཡོ་ཡིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམ་པར་ཐའེ་ཝན་ལ་འབྲེལ་ལམ་བྱེད་ཕྱོགས་ཀྱི་ཁྲིམས་ལག་བསྟར་ཆ་ཚང་བྱེད་རྒྱུའི་འཆར་གཞི་ཡོད་ཅེས་གསུངས་འདུག We see the increase in China's activity, both political Information warfare. ད་དུང་ཁོང་གིས་རྒྱ་ནག་གིས་ཐེ་ཝན་དུ་ཆབ་སྲིད་ལས་འགུལ་སྤེལ་བ་དང་། དྲིལ་བསྒྲགས་ཀྱི་དམག་འཁྲུག་སྤེལ་བ། ས་ཁང་གི་ཚོང་དུ་འཛུལ་ཏེ་མུ་མཐུད་ནས་ཐེ་ཝན་ལ་བཙན་ཤེད་བྱེད་བཞིན་པ་དེ་ང་ཚོས་རྒྱ་མི་ཚོར་གླེང་སློང་བྱེད་རིམ་བཞིན་དུ་གླེང་གི་ཡོད་ཅེས་གསུངས་འདུག། We talk with the Chinese. Every conversation I have with the Chinese begins with this discussion. ཕྱི་ཟླ་3་པའི་ཚེས་31་ཉིན་ཐེ་ཝན་གྱི་མཚོ་འགག་ཐོག་ལ་རྒྱ་ནག་གི་དམག་གྲུ་གནམ་གྲུ་གཉིས་བཏང་སྟེ་ས་ཐིག་བརྒལ་ནས་བཙན་ཤེད་བྱས་པའི་རྣམ་པ་ཐོན་པའི་སྐབས་ཤིག་ལ། ཨ་མི་རི་ཀ་དང་ཐེ་ཝན་གྱིས་ཐེ་ཝན་ལ་འབྲེལ་ལམ་བྱེད་ཕྱོགས་ཀྱི་ཁྲིམས་གཏན་འབེབས་བྱས་ཏེ་ད་ལོ་ལོ་ངོ་40་འཁོར་ཡོད་པ་རེད། རྒྱ་ནག་གཞུང་གིས་ཁྲིམས་དེ་ལ་ངོས་ལེན་བྱེད་ཀྱི་མེད་ལ། དེ་ནི་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ཐད་ཁ་གཏད་ཆགས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་འདུག། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆེ་གྲས་སུ་དཱན་དུ་ཁ་ས་ཆབ་སྲིད་ཀྱི་ངོ་བོ་དམག་མིས་བསྒྱུར་བ་དང་། འདས་པའི་མི་ལོ་30འི་སྲིད་གཞུང་མེད་པ་བཟོས་པ། རྒྱལ་སྤྱིའི་གནས་ཚུལ་གྱི་ལུང་པ་དེ་ངོ་སྤྲོད་མདོར་བསྡུས་དང་བཅས་གཟིགས་རོགས་གནང་། སུ་དཱན་ནི་གླིང་ཆེན་ཨ་ཧྥེ་རི་ཁའི་བྱང་ཤར་ན་ས་འབྲེལ་ཁྱིམ་མཚེས་རྒྱལ་ཁབ་བདུན་ཏེ། ཨི་ཇིབ། ཨི་ཐོ་པི་ཡ། ཨེ་རི་ཐེ་རི་ཡ། ལྷོ་སུ་དཱན། དབུས་ཨ་ཧྥེ་རི་ཁ་སྤྱི་མཐུན། ཆཱད། ལི་པི་ཡ་བཅས་ཀྱིས་མཐའ་བསྐོར་བའི་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་1060000་དང་ཕྱེད་ཀ་མན་ཙམ་གྱི་ས་ཁྱོན་ཆེ་བའི་རྒྱལ་ཁབ་ཞིག་རེད་འདུག། མི་འབོར་ནི་ཨ་རབ་མི་རིགས་དང་ཨ་ཧྥེ་རི་ཁའི་མི་རྒྱུད་འདྲེས་མས་གྲུབ་པའི་མི་གྲངས་ས་ཡ་39་ལྷག་དང་། དེའི་བརྒྱ་ཆ་95་སྐོར་ནི་ཆོས་ལུགས་ཁ་ཆེ་དང་། ལྷག་འཕྲོས་བརྒྱ་ཆ་5་སྐོར་དེ་ཡེ་ཤུ་དང་ཨ་ཧྥེ་རི་ཁའི་གདོད་མའི་ཆོས་ལུགས་དེ་འདྲ་ཡིན་འདུག། མི་འབོར་གྱི་བརྒྱ་ཆ་66་ཙམ་ཞིང་འབྲོག་དང་། ཡུལ་པ་མི་འདྲ་བ་600་མ་ཟིན་ཙམ་དང་། ཡུལ་སྐད་དང་སྐད་མི་འདྲ་བ་400་སྐོར་དང་། གཞུང་གི་སྐད་ཡིག་དང་སྤྱི་སྐད་གཙོ་བོ་ནི་ཨ་ར་བིག་དང་དབྱིན་ཇི་བེད་སྤྱོད་བྱེད་སྲོལ་ཡོད་པ་རེད་འདུག། དབྱིན་ཇིས་ཨི་ཇིབ་དང་ཟུང་འབྲེལ་གྱི་ངང་ལ་རྒྱལ་ཁབ་དེ་མི་ལོ་60་མན་ཙམ་ཟིན་པའི་མཐར། 1956་གི་ལོ་གསར་ཚེས་1་ལ་སུ་དཱན་རང་དབང་རང་བཙན་གཙང་མའི་སྤྱི་མཐུན་རྒྱལ་ཁབ་ལ་གྱུར་ནས། མི་མང་གི་འོས་བསྡུ་བརྒྱུད་ནས་སྲིད་བློན་འདེམས་བསྐོ་སོགས་ཀྱི་དམངས་གཙོ་ཞིག་བྱུང་ཡོད་ཀྱང་། སུ་དཱན་གྱི་གཞུང་དེ་ཚོ་དམག་མི་དེ་འདྲས་བཙན་ཤུགས་ཀྱིས་འཕོ་འགྱུར་གཏོང་སྲོལ་དང་། ཡང་འོས་བསྡུས་གཞུང་གྲུབ་སྲོལ་སོགས་བྱུང་བའི་ཁྲོད། 89འི་ལོར་དམག་མི་ཁར་ནལ་ཨོ་མར་ཨལ་བ་ཤེར་གྱིས་སྐབས་དེ་དུས་ཀྱི་སྲིད་བློན་ལ་གྱེན་ལོག་བྱས་ཏེ་སྲིད་བློན་ཕྱིར་འབུད་དང་ཆབ་སྲིད་ཚོགས་པ་ཚོ་མེད་པ་བཟོས། ཁ་ཆེའི་ཁྲིམས་ཤ་རི་ཡ་ཟེར་བ་སོགས་བཀོལ་སྤྱོད་བྱས་ནས། 89་ནས་ད་བར་མི་ལོ་30འི་རིང་ལ། སུ་དཱན་གྱི་མི་མང་དང་ཆབ་སྲིད་ཀྱི་ཆ་ཤས་སྣ་ཚོགས་ཀྱི་རང་དབང་དྲག་གནོན་བྱས་ཏེ། མི་གཅིག་དབང་སྒྱུར་ལུགས་ཤིག་གིས་སུ་དཱན་གྱི་གཞུང་འཛིན་ཞིང་། 93་གི་ལོར་རང་ཉིད་སྲིད་འཛིན་ལ་གསལ་བསྒྲགས་བྱས་ཏེ། དབང་ཆའི་ཁྱབ་ཚད་ཆེ་རུ་བཏང་པ་སོགས་ཀྱི་རིང་དེར། སྔར་དབྱིན་ཇིའི་སྲིད་བྱུས་ནས་སུ་དཱན་གྱི་བྱང་དང་ལྷོ་དབྱེ་འབྱེད་བྱས་པའི་འཐེན་འཁྱེར་གྱི་རྗེས་ཤུལ་མུ་མཐུད་པའི་སྟེང་ལ། ཡུལ་པ་དང་ཡུལ་སྐད་མི་འདྲ་བའི་ཕྱོགས་རིས་སོགས་གནས་སྟངས་གཞན་དང་འབྲེལ་ནས་རྙོག་འཛིང་འདྲ་མིན་མུ་མཐུད་དེ། མཐར་སྲིད་འཛིན་དེའི་འོག་2011་གི་ལོར་རྡོ་སྣུམ་གཏེར་ཁ་ཕྱུག་པོ་ཡོད་སའི་ལྷོ་སུ་དཱན་ཞེས་པ་རྒྱལ་ཁབ་གསར་པ་ཞིག་ལ་སུ་དཱན་ནས་ཁ་ཁ་བྱེད་དུས། སུ་དཱན་གྱི་རྡོ་སྣུམ་གཏེར་ཁའི་བརྒྱ་ཆ་75་སྐོར་ཤོར་བ་དང་། ཐན་པ་སོགས་ཀྱི་དཀའ་ངལ་རིགས་ཀྱི་སྟེང་སྐབས་གཅིག་གི་ཨ་རིའི་ཁེ་ཕན་དམ་དྲག་མཉམ་འཛོམས་ཀྱིས་དཔལ་འབྱོར་གྱི་དཀའ་ངལ་ཇེ་ཆེར་སོང་སྟེ། ཉེ་ལམ་བཟའ་བཅའ་དང་རྡོ་སྣུམ་གྱི་རིན་གོང་ནི་བརྒྱ་ཆ་70་ལྷག་འཕར་བའི་ཡུལ་ཐང་ཆེན་པོ་ལ་འདས་པའི་ཕྱི་ཟླ་12་ཀྱི་ཟླ་དཀྱིལ་གྱི་རྗེས་ལ། རྒྱལ་ས་ནས་མིན་པར་བྱང་ཤར་གྱི་གྲོང་ཨད་བ་ར་ཞེས་པ་མེ་འཁོར་གྱི་ལས་མིའི་མཐུན་ཚོགས་ཤུགས་ཆེན་པོ་ཡོད་ས་ནས། མི་མང་གིས་ལུང་པའི་ཡུལ་ཐང་ལ་ངོ་རྒོལ་རྔམ་སྟོན་བྱུང་བ་དང་། ངོ་རྒོལ་དེ་མྱུར་དུ་སུ་དཱན་རྒྱལ་ཡོངས་སུ་ཁྱབ་ནས། སྲིད་གཞུང་ལ་ངོ་རྒོལ་དང་དཔོན་པོ་འཕོ་འགྱུར་དགོས་པའི་དགོས་འདུན་ལ་གྱུར་དུས། སྲིད་འཛིན་ཨོ་མར་ཨལ་བ་ཤར་གྱིས་ཛ་དྲག་ཁྲིམས་གཞི་སོགས་བསྡམས་ནས་ངོ་རྒོལ་བཀག་ཀྱང་། འདི་ཟླའི་ཕྱི་ཚེས་6་ལ་རྒྱལ་ས་ཁོར་ཐུམ་དུ། སྨན་པ་དང་ཁྲིམས་རྩོད་པ། གསར་འགོད་པ། དགེ་རྒན་སོགས་པའི་ཆེད་ལས་མི་སྣའི་ཚོགས་པ་ཞིག་གིས་འགོ་ཁྲིད་དེ། མི་མང་སྟོང་ཚོས་སྲིད་འཛིན་བ་ཤེར་གྱི་གཟིམ་ཤག་ཉེ་འདབས་ཀྱི་རྒྱལ་ཁབ་ཀྱི་དམག་མིའི་དབུས་ལས་ཁུངས་ཀྱི་ས་ཚིགས་སུ་ཉིན་ཞག་བསྡད་ནས་ངོ་རྒོལ་མུ་མཐུད་ཞིང་། སྲིད་འཛིན་བ་ཤེར་སྲིད་དབང་ནས་ཐོན་དགོས་པ་དགོས་འདུན་བཏོན་པ་དང་། ཁ་ས་ཕྱི་ཟླ་4་པའི་ཚེས་11་ལ་སུ་དཱན་གྱི་རྒྱལ་སྲུང་བློན་ཆེན་ཨ་ཝཱད་མོ་ཧ་མད་ཨ་མད་ཨི་བིན་ཨོཕ་གིས་རྒྱལ་ཡོངས་བརྙན་འཕྲིན་བརྒྱུད་དེ་ཨ་ར་པིག་གི་སྐད་དུ་སུ་དཱན་གྱི་གཞུང་གི་སྐོར་ལ་གསལ་བསྒྲགས་བྱས་པ་ནི། وزير الدفاع رئيس اللجنة الأمنية العليا اقتلاع ذلك النظام. སྲིད་གཞུང་དེ་མེད་པ་བཟོས་ཡོད་པ་དང་། གཞུང་གི་འགོ་ཁྲིད་སྲིད་འཛིན་དེ་འཛིན་བཟུང་བྱས་ཏེ་བཙན་ས་གཅིག་ཏུ་དོ་དམ་བཀག་སྐྱིལ་བྱས་ཡོད་པ། ངས་འདི་གར་རྒྱལ་སྲུང་བློན་ཆེན་དང་བདེ་འཇགས་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་འགོ་འཛིན་གྱི་ངོས་ནས་གསལ་བསྒྲགས་བྱེད་ཀྱི་ཡོད་ཞེས་གསལ་བསྒྲགས་བྱས་འདུག། يتولى إدارة الحكم لفترة انتقالية مدتها. སྲིད་འཛིན་དེ་གང་དུ་བཀག་སྐྱིལ་བྱས་ཡོད་པ་ཡོངས་གྲགས་མི་འདུག། སུ་དཱན་གྱི་ནུབ་རྒྱུད་ཀྱི་ས་ཁུལ་ཌ་ཧྥར་ཞེས་པ་ནས་2003་ཙམ་ནས་གྱེན་ལོག་ཞིག་ལངས་པ་དེ་སྲིད་འཛིན་བ་ཤིར་གྱིས་མི་ཆོས་དང་འགལ་བའི་དྲག་གནོན་བྱས་པ་སོགས་ཀྱི་རྒྱུ་མཚན་ལ། རྒྱལ་སྤྱིའི་ཁྲིམས་ཁང་ICC་གིས་སྲིད་འཛིན་དེ་འཇུ་བཟུང་དགོས་པའི་བཀའ་ཁྱབ་བཏང་ཡོད་པ་ཞིག་རེད། ཁ་ས་སུ་དཱན་གྱི་རྒྱལ་སྲུང་བློན་ཆེན་དེས་གསལ་བསྒྲགས་གཞན་ལ། ད་ལན་གྱི་ངོ་རྒོལ་རྔམ་སྟོན་སྐབས་སུ་འཇུ་བཟུང་བྱུང་བའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏང་རྒྱུ་དང་། སུ་དཱན་གྱི་རྩ་ཁྲིམས་ནུས་མེད་བཟོས་ཡོད་པ་དང་། ས་དང་གནམ་སོགས་པའི་ས་མཚམས་ཆུ་ཚོད་24་རིང་སྒོ་རྒྱག་རྒྱུ་དང་། སུ་དཱན་གྱི་རྒྱལ་ཡོངས་སུ་ཛ་དྲག་ཁྲིམས་གཞི་བསྡམ་རྒྱུ་དང་། ལོ་གཉིས་ཀྱི་རིང་ལ་དམག་མིས་བར་བརྒལ་སྲིད་གཞུང་ཞིག་བསྐྱང་རྒྱུ་དང་། དེའི་རྗེས་སུ་རྒྱལ་ཡོངས་འོས་བསྡུ་བསྐོངས་ནས་གཞུང་གསར་པ་འདེམས་བསྐོ་བྱ་རྒྱུ་ཡིན་པ་བརྗོད་འདུག་འདེམས་བསྐོ་བྱ་རྒྱུ། བོད་ཀྱི་ཁྱིམ་མཚེས་ནང་རྒྱ་གར་དུ་སྲིད་བློན་ན་རེན་དྲ་མོ་དི་མཆོག་དང་ཁོང་གི་གཞུང་འཛིན་ཚོགས་པ་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པའི་གཞུང་གི་ལོ་ལྔའི་རིང་གི་ལས་ཡུན་དང་པོ་རྫོགས་ལ་ཉེ་བའི་སྐབས་འདིར། གཞུང་རྗེས་མ་གདམ་རྒྱུའི་ཟླ་བ་གཅིག་ལྷག་གི་རྒྱ་གར་གྱི་རྒྱལ་ཡོངས་འོས་བསྡུ་ཁ་ས་འགོ་བཙུགས་ནས་རིམ་པ་དང་པོ་དེ་ཁ་ས་ཚར་བ་ཞིག་གཟིགས་རོགས་གནང་། འཛམ་གླིང་འདིའི་ས་སྟེང་དུ་དམངས་གཙོའི་རིང་ལུགས་ཅན་གྱི་རྒྱལ་ཁབ་མི་འབོར་ཆེ་ཤོས་དེ་ནི་བོད་ཀྱི་ས་འབྲེལ་ཁྱིམ་མཚེས་རྒྱ་གར་ཡིན་པ་དང་། རྒྱ་གར་གྱི་དབུས་གཞུང་རྗེས་མ་དེ་བདམས་ཐོན་གྱི་སླད་དུ་རྒྱལ་ཡོངས་འོས་བསྡུ་ཆེན་པོ་ཁ་ས་གཟའ་ཕུར་བུར་ཕྱི་ཟླ་4པའི་ཚེས་11གི་ཉིན་ཚ་ཚ་འུར་འུར་གྱི་ངང་ལ་དབུ་བཙུགས་འདུག་གྲོང་དང་གྲོང་གསེབ་ཁྲི་ཚོ་དེ་དག་ནས་མི་མང་ཕོ་མོ་རྒན་གཞོན་ནས་ཁ་ཤས་ཀྱིས་རྐང་ཐང་དང་ཁ་ཤས་ཀྱིས་རྐང་འཁོར་གྱི་རིགས་དང་། ཁ་ཤས་ཀྱིས་རླངས་འཁོར་དང་ཞིང་པ་ཁ་ཤས་ཀྱིས་ཞིང་རྨོ་རྒྱུའི་ཊེ་རེག་ཊར་སོགས་བཏང་ནས་འོས་བསྡུའི་གནས་ཁག་ཏུ་སོང་ནས་རང་གི་འདོད་པར་ཡོད་པའི་རྒྱལ་ཁབ་ཀྱི་གཞུང་དང་འགོ་ཁྲིད་གདམ་རྒྱུར་འོས་ཤོག་འཕང་གི་འདུག་རྒྱ་གར་གྱི་སྲིད་དབང་གི་བཀོད་པ་ནི་དབྱིན་ཇིའི་ལམ་ལུགས་ཀྱི་གྲོས་ཚོགས་གོང་འོག་གཉིས་དང་། གཞུང་གི་དབུ་འཛིན་ལ་གྲོས་ཚོགས་ཐོབ་མཁན་གྱི་ཚོགས་པ་དེས་སྲིད་བློན་འདེམས་བསྐོ་གནང་སྲོལ་ཡིན་པས། ད་ལན་གྱི་གཟའ་འཁོར་དྲུག་ཙམ་རིང་གི་རྒྱ་གར་གྱི་རྒྱལ་ཡོངས་འོས་བསྡུ་དེའི་རིང་ལ། མངའ་སྡེ་29དང་དབུས་གཞུང་གི་ཐད་ཀར་འཛིན་སྐྱོང་གི་ས་ཁུལ་བདུན་དག་ཏུ་འོས་ཤོག་བསྡུ་ས་ས་ཡ་གཅིག་ལྷག་བཙུགས་ནས་ཚེས་གྲངས་མི་འདྲ་བར་འོས་ཤོག་བསྡུས་ནས། ལོག་ས་བྷ་ཞེས་པ་རྒྱ་གར་གྱི་གྲོས་ཚོགས་འོག་མ་དེའི་ས་མིག་545ཡོད་པ་དེའི་འཐུས་མི་རྣམས་མི་མང་གིས་འོས་ཤོག་འཕངས་ནས་ཐད་ཀར་གདམ་རྒྱུ་དང་། དམའ་མཐར་ས་མིག་272ཐོབ་མཁན་གྱི་སྲིད་དོན་ཚོགས་པས་གཞུང་གསར་པ་དེ་འཛིན་རྒྱུ་དང་སྲིད་བློན་འདེམས་བསྐོ་གནང་གི་ཡོད་པ་རེད་འདུག་ད་ལོ་སྲིད་དོན་ཚོགས་པ་2140སྐོར་གྱི་ཐོ་འགོད་འདུག་ཀྱང་། རྒྱ་གར་གྱི་གཞུང་རྗེས་མ་འཛིན་རྒྱུའི་དོ་ཟླ་བ་གཙོ་བོ་གཉིས་ནི་ལས་ཐོག་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དབུ་ཁྲིད་པའི་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པའམ་BJPདང་། རྒྱ་གར་གྱི་སྲིད་བློན་དམ་པ་ནེ་རུའི་སྐུ་རྒྱུད་ར་ཧུལ་གྷན་དྷི་གིས་དབུ་ཁྲིད་པའི་ཀོང་རེས་ཚོགས་པ་རེད་འདུག་ད་ལོའི་འོས་བསྡུ་འདིར་ཁོང་གི་སྲིང་མོ་པྲི་ཡང་ཀ་གྷན་དྷི་བྷ་ཏྲ་གིས་རྒྱབ་སྐྱོར་དང་དྲིལ་བསྒྲགས་ལ་གཞུང་འབྲེལ་གྱི་མཉམ་ཞུགས་ཐེངས་མ་ཐོག་མ་དེ་གནང་བཞིན་འདུག་མི་མང་གི་རྒྱབ་སྐྱོར་ཐོབ་དགོས་པའི་འོས་བསྡུ་འདིའི་སྐབས་རྒྱ་གར་གྱི་གནད་དོན་གླེང་སློང་ཡོད་པའི་གྲས་ལ། ཉེ་ལམ་རྒྱ་གར་གྱི་ཁྱིམ་མཚེས་པ་ཀི་སི་ཐན་ལ་འཁོན་ལན་གྱི་ཚོར་བ་ཆེར་སྐྱེད་ཀྱི་སྐབས་ལ་སྲིད་བློན་མོ་དི་མཆོག་གིས་ནན་པོ་གནང་སྟངས་ལ། ཁག་ཅིག་གིས་བསྔགས་བརྗོད་དང་རྒྱབ་སྐྱོར་རྒྱ་ཆེ་ཞུ་ཁར། ཁག་ཅིག་གིས་ཐལ་ཆ་ཆེ་ལུགས་ཀྱི་ལྟ་སྣང་རིགས་དང་། ཡང་སྲིད་བློན་མོ་དི་མཆོག་གིས་དེ་སྔ་སྲིད་བློན་གྱི་འོས་བསྡུའི་དྲིལ་བསྒྲགས་ཀྱི་སྐབས་སུ་ཞལ་བཞེས་གནང་པའི་ཁོངས་སུ། རྒྱ་གར་གྱི་ནང་དུ་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུ་དང་། གཞོན་སྐྱེས་ཚོ་ལ་འཚོ་རྟེན་གྱི་ལས་ཀའི་གོ་སྐབས་ལོ་ལ་ས་ཡ་10བསྐྲུན་རྒྱུ་སོགས་ཞལ་བཞེས་གནང་པ་ལྟར་བསྐྲུན་མེད་པ་མ་ཚད། འཚོ་རྟེན་གྱི་ལས་ཀ་མེད་པའི་མི་གྲངས་སྤྱི་ཟླ་2པའི་ནང་བརྒྱ་ཆ་7.2ལ་འཕར་བ་དང་། ཞིང་པ་ཚོ་ལ་འགྲོ་སོང་ཆེ་རུ་ཕྱིན་ནས་ཡོང་འབབ་ཉམས་པ་སོགས་ནི་སྐྱོན་བརྗོད་ཀྱི་རིགས་ལ་འདུག་ཁ་ས་འོས་བསྡུའི་རིམ་པ་དང་པོ་དེ་ས་མིག་99གི་སླད་དུ་མངའ་སྡེ་18དང་དབུས་གཞུང་གི་ཐད་ཀར་འཛིན་སྐྱོང་གི་ས་ཁུལ་གྲས་ནས་གཉིས་སུ་འོས་ཤོག་ཚར་བ་དང་། ཁ་ས་འོས་ཤོག་འཕང་མཁན་གྱི་ཁོངས་སུ་འཛམ་གླིང་ནང་གི་བུད་མེད་གཟུགས་པོ་ཆུང་ཤོས་ཇོ་ཏི་ཨམ་གེ་གིས་འོས་ཤོག་འཕངས་པ་དང་། ཕྱི་ལོ་2019འི་རྒྱ་གར་གྱི་རྒྱལ་ཡོངས་འོས་བསྡུའི་ནང་མཉམ་ཞུགས་གནང་མཁན་དགུང་ལོ་ཆེ་ཤོས་ནི་ཨ་སམ་གྱི་ལོ་ན་104ལ་ཕེབས་པའི་བུད་མེད་ལཀ་ཤྨི་པཱལ་ཆགས་ཀྱི་འདུག་རྒྱ་གར་གྱི་མི་འབོར་ཐེར་འབུམ་གཅིག་དང་ས་ཡ་365ལྷག་དེ་དག་ནས་འོས་ཤོག་འཕངས་པའི་ལོ་ཚད་སོགས་ཀྱི་ཆ་རྐྱེན་ཚང་པ་ས་ཡ་900འདུག་པས། འབྱུང་འགྱུར་གྱི་གཟའ་འཁོར་དྲུག་གི་སྐབས་སུ། ད་དུང་ཚེས་གྲངས་མི་འདྲ་བ་དྲུག་ཙམ་གྱི་ཉིན་འོས་ཤོག་འཕང་རྒྱུ་དང་། ཕྱི་ཟླ་5པའི་ཚེས་19འི་ཉིན་འོས་བསྡུ་མཇུག་སྒྲིལ་རྒྱུ་དང་། ཕྱི་ཟླ་5པའི་ཚེས་23གྱི་ཉིན་འོས་ཤོག་གི་གྲངས་བཤེར་དང་དེ་ཉིན་རང་གསལ་བསྒྲགས་གནང་འཆར་འདུག་ང་ཚོ་ཡོད་སའི་འཇིག་རྟེན་འདིའི་སྲིད་པའི་ཆགས་རབས་དང་མུ་མཐུད་ནས་རྒྱ་སྐྱེད་པའི་བྱུང་བའི་ནང་ལ། ཐག་རིང་བར་སྣང་དུ་སྐར་ཚོགས་དང་རླངས་གཟུགས་རིགས་ཕན་ཚུན་བརྡབ་དུས་འཐེན་ཤུགས་ཀྱི་ར་བ་ཆེན་པོའི་བེམ་གཟུགས་སྟུག་པོ་བྱུང་བར་འགྲེལ་བརྗོད་ཡོད་པ་བུ་ག་ནག་པོ་ཞེས་པ་དེའི་པར་མིའི་ལོ་རྒྱུས་ནང་གི་ཐོག་མ་དེ་བརྒྱབ་ཐུབ་པའི་གཟའ་འཁོར་འདིའི་གནས་ཚུལ་ནི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ང་ཚོའི་འཇིག་རྟེན་འདིའི་ནང་ཡ་མཚན་ཅན་གྱི་དངོས་པོ་དང་འཆར་སྣང་མང་པོ་ཞིག་ཡོད་ན་ཡང་། དེ་ཚོ་ང་ཚོའི་ས་གོ་ལ་ནས་རྒྱང་ཐག་རིང་བའི་རྐྱེན་གྱིས་མཐོང་ཐུབ་ཀྱི་མེད་པ་རེད། ཡིན་ན་ཡང་ཚན་རིག་པ་ཚོས་དུས་ཡུན་རིང་པོའི་བར་ཉམས་ཞིབ་དང་བརྟག་དཔྱད་ནན་པོ་གནང་སྟེ། དེ་ཚོའི་གནས་ལུགས་རྣམས་ཤེས་ཀྱི་ཡོད་པ་བཞིན། བོད་སྐད་དུ་བུ་ག་ནག་པོ་དང་དབྱིན་ཇིའི་སྐད་དུ་Black Hole་ཞེས་པའི་མུན་ནག་གི་བར་སྣང་དེ་ཡང་དེ་བཞིན་ཡིན། ད་ནི་བརྩིས་པའི་མི་ལོ་བརྒྱ་ཕྲག་གཅིག་ཙམ་གྱི་གོང་། ཚན་རིག་པ་གྲགས་ཅན་ཨེལ་བར་ཨའིན་སི་ཊན་མཆོག་ནས་ཐོག་མར་ང་ཚོའི་འཇིག་རྟེན་འདིའི་ནང་བུ་ག་ནག་པོ་ཡོད་སྐོར་གསུངས་ཡོད་ན་ཡང་། ད་བར་སུ་ཞིག་གིས་ཀྱང་མཐོང་མྱོང་མེད་པ་རེད། ཉེ་ཆར་རྒྱལ་ཁབ་འདྲ་མིན་གྱི་ཚན་རིག་པ་200་ཙམ་གྱིས་གྲུབ་པའི་ལས་གཞི་Event Horizon Project་ཞེས་པ་དེ་བརྒྱུད། ཚན་རིག་པ་ཚོས་སྔར་ལོ་རྒྱུས་ནང་བྱུང་མ་མྱོང་བའི་Black Hole་བུ་ག་ནག་པོའི་པར་དངོས་སུ་བརྒྱབ་སྟེ་མང་ཚོགས་ལ་འགྲེམས་སྤེལ་ཞུས་ཡོད་པ་རེད། And this is the strongest evidence that we have to date for the existence of black holes. བུ་ག་ནག་པོའི་བྱུང་ཚུལ་རོབ་ཙམ་ཞིག་ཞུས་ན། ཐོག་མར་བར་སྣང་ནང་དུས་ཡུན་རིང་པོ་ཞིག་ལ་དངོས་པོ་རྣམས་གཅིག་གིས་གཅིག་ལ་འཐེན་རེས་བྱས་ཏེ། མཐར་མིག་གིས་མཐོང་མི་ཐུབ་པའི་ཧ་ཅང་གི་འཐེན་ཤུགས་ཆེ་བའི་དངོས་རྫས་ཤིག་ཏུ་འགྱུར་གྱི་ཡོད། དེའི་ཁུལ་དུ་ཡོད་པའི་རྒྱུ་སྐར་དང་སྐར་མ། ཐ་ན་སྐར་ཆའི་འོད་ཟེར་རྣམས་ཡང་རང་གི་ཕྱོགས་སུ་འཐེན་ཏེ་ཁུལ་དེར་ཐིམ་སྟེ་འགྲོ་གི་ཡོད་པ་རེད། དེའི་སྐབས་བུ་ག་ནག་པོའི་ཉེ་འཁོར་ལ་ཧ་ཅང་གི་བཀྲག་མདངས་ཆེ་བའི་འོད་ཟེར་གྱིས་རྒྱས་ཏེ་རླབས་རྣམས་བར་སྣང་དུ་འཁྱུད་དེ་ཕྱོགས་གང་སར་ཁྱབ་སྟེ་འགྲོ་གི་ཡོད་པ་དང་། ད་ལྟ་ཚན་རིག་པ་ཚོས་པར་རྒྱག་པའི་བུ་ག་ནག་པོ་དེ་ཡང་རླབས་དེ་ཚོ་བརྒྱུད་དེ་ང་ཚོའི་འཛམ་གླིང་གི་ས་ཕྱོགས་ཁག་བརྒལ་ནས་རླུང་འཕྲིན་གྱི་རླབས་ཟིན་ཐུབ་པའི་དམིགས་བསལ་གྱི་རྒྱང་ཤེལ་བརྒྱུད་བསྐྲུན་པ་ཞིག་རེད། ད་ལྟའི་བུ་ག་ནག་པོ་ Black Hole འདི་ནི་ང་ཚོ་འཛམ་གླིང་ནས་རྒྱང་ཚད་རིང་བའི་སྐར་ཚོགས་ Galaxy M87ཞེས་པ་དེའི་ནང་གནས་ཡོད་ལ། དེའི་རྫས་ཀྱི་འབོར་ཚད་ནི་ང་ཚོའི་ཉི་མ་ལས་ཀྱང་ལྡབ་ཐེར་འབུམ་དྲུག་དང་ཕྱེད་ཀ་ཙམ་གྱིས་ཆེ་བ་ཡོད་པ་ཤེས་རྟོགས་བྱུང་འདུག། གཟའ་འཁོར་འདིར་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་ལས་ཡུན་ལྔ་པ་ཐོབ་ནས་ཁོང་གི་ཟླ་སྒྲིལ་གཞུང་ཞིག་གྲ་སྒྲིག་བཞིན་པ་སོགས་གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་ཞུ་རྒྱུ། ཨི་ཟི་རེལ་གྱི་གཞུང་གསར་པ་གདམ་རྒྱུའི་གཟའ་མིག་དམར་གྱི་འོས་བསྡུའི་གྲུབ་འབྲས་མདང་དགོང་ཡུལ་དེའི་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་བྱས་པ་དང་། ཡུལ་དེའི་གྲོས་ཚོགས་རྐྱང་པ་ཁེ་ནེ་སེད་ཞེས་པ་དེའི་ས་མིག་120ནས་དོ་ཟླ་བ་སྲིད་དོན་ཚོགས་པ་གཙོ་བོ་གཉིས་ནས་དམག་སྤྱི་ཟུར་པ་བེ་ནི་གྷན་ཚ་གིས་སྣེ་ཁྲིད་པའི་ཕྱོགས་འགལ་ཚོགས་པ་མིང་ལ་སྔོན་པོ་དང་དཀར་པོ་ཞེས་པ་ལ་ས་མིག་35ཐོབ་པ་དང་། ལས་ཐོག་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས་སྣེ་ཁྲིད་པའི་ཚོགས་པ་ལི་ཁུད་ཞེས་པ་དེ་ལ་ས་མིག་36ཐོབ་པས་ས་མིག་རྐང་གཅིག་སྣོན་པ་ཐོབ་པ་དེས་ལས་ཐོག་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་ཨི་ཟི་རེལ་གྱི་སྲིད་བློན་གྱི་ལས་ཡུན་བསྟུད་མར་ཐེངས་ལྔ་པ་ཐོབ་པས། ཁོང་ནི་ཨི་ཟི་རེལ་གྱི་ལོ་རྒྱུས་ནང་གི་སྲིད་བློན་ལོ་ཡུན་མང་ཤོས་གནང་མཁན་ལ་གྱུར་འདུག། ཨ་རིའི་སྲིད་འཛིན་ཊྲམཕ་གྱིས་གཟའ་ལྷག་པར་སྲིད་བློན་ནེ་ཐན་ཡ་ཧུ་ལ་ཞལ་པར་གནང་ནས་འོས་བསྡུའི་རྒྱལ་ཁ་ཐོབ་ཉེར་གྱུར་བ་དེར་འཚམས་འདྲི་གནང་བ་དང་། སྲིད་བློན་ནེ་ཐན་ཡ་ཧུས་ཨ་རིའི་སྲིད་འཛིན་ཊྲམཕ་གྱིས་ཨི་ཟི་རེལ་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་བ་གནས་ཚུལ་འདུག། ཕ་ཀི་སི་ཐན་གྱི་ལྷོ་ནུབ་བ་ལུ་ཅི་སི་ཐན་ས་ཁུལ་གྱི་རྒྱལ་ས་ཁོ་ཏྲའི་ཁྲོམ་ཚོགས་ཧ་ཛར་གྷན་ཞེས་པ་རུ་ད་རང་སྔ་དྲོ་འབར་རྫས་ཀྱི་གས་གཏོར་ཆེན་པོ་གཅིག་གིས་མི་ཉུང་མཐར་18ལ་སྲོག་སྐྱོན་དང་50སྐོར་ལ་རྨས་སྐྱོན་བྱུང་བ་ཉེན་རྟོག་པས་བརྗོད་ཀྱི་འདུག། འཚེ་བ་བྱེད་པོ་སུ་ཡིན་མིན་ངོས་ལེན་བྱེད་མཁན་ད་ལྟ་མེད་པ་དང་། སྲིད་བློན་ཨིམ་རཱན་ཁཱན་གྱིས་དྲག་སྤྱོད་དང་འཚེ་བ་དེ་ལ་སྐྱོན་བརྗོད་དྲག་པོ་གནང་གི་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་གཟའ་ལྷག་པར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་གྱིས་ཁ་གཟའ་ཕུར་བུར་ཕོ་བྲང་དཀར་པོར་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམཕ་ལ་མཇལ་འཕྲད་གནང་སྟེ་ཕྱིར་ལོག་ལྷོ་ཀོ་རི་ཡར་ཕེབས་སོང་། ཐོན་ཆགས་ཀྱི་གོང་དུ་སྲིད་འཛིན་རྣམ་པ་གཉིས་ཀྱིས་ལྷན་རྒྱས་ལ་གསར་འགོད་པར་མཇལ་འཕྲད་གནང་དུས། སྔ་ལོ་སྲིད་འཛིན་ཊྲམཕ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་སིང་ག་པོར་དུ་ངོ་འཕྲད་ཚོགས་འདུ་ཐེངས་དང་པོ་གནང་བ་ནས་བཟུང་ཀོ་རི་ཡའི་ཕྱེད་གླིང་དུ་འཁོན་ཤུགས་ཆུང་དུ་ཕྱིན་ཡོད་པ་དང་། སྲིད་འཛིན་ཊྲམཕ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་དེ་ལ་ངོ་འཕྲད་ཚོགས་འདུ་ཐེངས་མ་གསུམ་པ་ཞིག་དང་གྲོས་མོལ་གནང་དགོས་པ་སྲིད་འཛིན་མུན་གྱིས་ཞུས་པའི་སྐོར་ཐོན་སོང་། འོན་ཏེ་སྲིད་འཛིན་ཊྲམཕ་གྱིས་མཇལ་འཕྲད་དེ་འདྲ་གནང་ཕྱོགས་དེ་གཅིག་རྗེས་གཉིས་རྗེས་མ་གཏོགས་བྲེལ་བའི་ངང་འབྱུང་རྒྱུ་མིན་པ་དང་། ཕན་ཚུན་གྱི་ཁས་ལེན་དང་དོན་ཐོག་སྐྱེལ་རྒྱུའི་འགྲིག་འཇགས་རིགས་ཆུང་ཙག་མང་པོ་ཡོད་ལ། ད་ལྟའི་སྐད་ཆ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་ལས་གྲྭ་བཅས་པ་རྩ་མེད་བཟོ་དགོས་པའི་དོན་དག་ཆེན་པོ་ཁས་ལེན་དང་འགྲིག་འཇགས་གནང་ཐབས་གནང་བཞིན་ཡོད་པ་གསར་འགོད་པར་གསུངས་འདུག། བྱང་ཀོ་རི་ཡའི་གནད་དོན་སེལ་ཐབས་ནི་མི་མང་གི་རིམ་པ་ལས་མཐོ་ས་དཔོན་རིགས་ཀྱི་རིམ་པ་ནས་སེལ་དགོས་པ་ཞིག་གནད་འགག་ལ་ཐུག་པ་སྲིད་འཛིན་རྣམ་པ་གཉིས་ཀར་གཟིགས་ཚུལ་གཅིག་པ་ཡོད་ལུགས་ཤིག་སྲིད་འཛིན་མུན་གྱི་སློབ་སྟོན་པ་གཙོ་བོས་གསར་འགོད་པར་གསུངས་པ་དང་། སྲིད་འཛིན་མུན་གྱིས་དེའི་རྗེས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ངོ་འཕྲད་གྲོས་མོལ་གནང་རྩིས་ཡོད་པ་རེད་འདུག། དེའི་སྐབས་བྱང་ཀོ་རི་ཡའི་མི་མང་གི་འཐུས་མི་གྲོས་ཚོགས་ཞེས་པ་ཡིས་ཁ་ས་ཀིམ་ཇོང་ཨུན་ལ་བྱང་ཀོ་རི་ཡའི་རྒྱལ་སྲིད་ལྷན་ཚོགས་ཀྱི་ཚོགས་གཙོ་ལ་འོས་འདེམས་བྱས་པ་གསལ་བསྒྲགས་བྱས་སོང་། རྒྱལ་སྤྱིའི་རྒྱལ་རབས་དང་སྲིད་དང་དཔལ་འབྱོར་སོགས་ཀྱི་གསང་རྒྱ་བསྡམས་པའི་གནས་ཚུལ་དང་པར་རིས་ཐབས་ཤེས་བྱས་ཏེ་མང་ཚོགས་ལ་ཡོངས་གྲགས་བྱེད་མཁན་ཚོགས་པ་མིང་ལ་ཝི་ཀི་ལིག་ཞེས་པ་ཞིག་དྲ་རྒྱ་དང་བཅས་2006གི་ལོར་བཟོ་མཁན་ཇུ་ལིན་ཨ་སཱན་ཇི་ཁ་ས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཨེ་ཀ་ཌོར་གྱི་དོན་གཅོད་ལས་ཁུངས་སུ་དབྱིན་ཇིས་འཛིན་བཟུང་བྱས་འདུག། 2010འི་ལོར་སུའེ་ཌེན་གྱིས་ཨ་སཱན་ཇི་ལ་བུད་མེད་ལ་བཙན་གཡེམ་བཏང་པ་དང་ཆགས་སྲེད་ཀྱི་ཐུབ་ཚོད་བཏང་པའི་ཉེས་འཛུགས་བྱུང་སྟེ། ཨ་སཱན་ཇི་དབྱིན་ཇིས་སུའེ་ཌེན་ལ་རྩིས་སྤྲད་དགོས་པའི་དགོས་འདུན་བྱུང་དུས། 2012ཀྱི་ལོ་ནས་ཨ་སཱན་ཇི་གིས་ལོན་ཌོན་དུ་ཡོད་པའི་ཨེ་ཀ་ཌོར་གྱི་གཞུང་ཚབ་དེ་རུ་སྐྱབས་བཅོལ་ཞུས་ནས་འདས་པའི་མི་ལོ་7མ་ཟིན་ཙམ་དེའི་རིང་ལས་ཁུངས་དེ་རང་དུ་བསྡད་ཡོད་ཚོད་འདུག། ཉེ་ལམ་ཨོ་སི་ཀྲེ་ལི་ཡས་ཨ་སཱན་ཇི་ལ་ཕྱི་སྐྱོད་ལག་འཁྱེར་གསར་པ་བཟོས་པ་དང་ཨེ་ཀ་ཌོར་གྱི་སྐྱབས་བཅོལ་ཕྱིར་འཐེན་བྱས་པའི་གནས་ཚུལ་ཐོན་པའི་སྐབས་འདིར། དབྱིན་ཇིས་ཨ་སཱན་ཇི་ལ་2012ལོའི་དབྱིན་ཇིའི་ཁྲིམས་ཁང་གི་བཀའ་ཁྱབ་རྩིས་མེད་བཏང་པའི་དོན་ཚན་འོག་ཁ་ས་ཨེ་ཀ་ཌོར་གྱི་དོན་གཅོད་དེ་རང་ནས་དབྱིན་ཇིའི་ཉེན་རྟོག་པས་འཛིན་བཟུང་བྱས་འདུག། ཆུ་ཚོད་ཁ་ཤས་ཀྱི་རྗེས་སུ་ཨ་མི་རི་ཀས་ཨ་སཱན་ཇི་ལ་དྲ་ལམ་བརྒྱུད་དེ་རིག་མཛོད་འཕྲུལ་འཁོར་ཀམ་པུ་ཊར་གྱི་ནང་དོན་བཅོམ་པའི་ཁྲིམས་ཐོག་ཉེས་འཛུགས་བཀལ་ནས་ཨ་མི་རི་ཀར་རྩིས་སྤྲོད་དགོས་པ་དགོས་འདུན་བཏོན་གནང་འདུག། ཨ་མི་རི་ཀས་ཨ་སཱན་ཇི་ལ་ཉེས་འཛུགས་གནང་དགོས་དོན་ནི། ཨབ་གྷ་ནི་སི་ཐན་དང་ཨི་རག་སོགས་སུ་ཨ་རིའི་དམག་དོན་སྐོར་དང་གོན་ཐ་ན་མོ་གི་བཙོན་ཁང་དང་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་རིའི་གཞུང་གི་གསང་རྒྱ་བསྡམས་པའི་གནས་ཚུལ་རྒྱ་ཆེ་2010ལོར་ཝི་ཀི་ལིག་གིས་ཡོངས་གྲགས་བཏོན་པ་དེ་དང་འབྲེལ་ཡོད་པ་རེད་འདུག། དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་སྒྲིག་འཛུགས་དང་ཐ་དད་བྱ་རྒྱུའི་ཚེས་གྲངས་དེ་ཕྱི་ཟླ་10པའི་ཚེས་31གི་བར་དུ་འགྱངས་པ་ཁ་ས་གསལ་བསྒྲགས་གནང་སོང་། དེའི་བར་ལ་དབྱིན་ཇིའི་སྲིད་བློན་མེ་ཡིས། དབྱིན་ཇི་ཡུ་རོབ་མཉམ་འབྲེལ་ནས་ཐོན་སྟངས་དེ་དབྱིན་ཇིའི་ཁྲིམས་བཟོ་གྲོས་ཚོགས་ཀྱིས་མོས་མཐུན་བྱས་པ་ཞིག་དང་ཡུ་རོབ་མཉམ་འབྲེལ་གྱིས་ཁས་ལེན་པ་ཞིག་སྒྲུབ་དགོས་ཀྱི་ཡོད་པ་རེད་འདུག། དེ་རིང་2019འི་ཕྱི་ཟླ་4པའི་ཚེས་12རེས་གཟའ་པ་སངས་ཀྱི་སྔ་དྲོར་རྒྱ་གར་རྡ་རམ་ས་ལ་རུ་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་ལས་ཁང་གི་བཀྲ་ཤིས་དབུ་འབྱེད་མཛད་སྒོ་གནང་འདུག། བཀྲ་ཤིས་སྨོན་ཚིག་གསུང་འདོན་ལ་གནས་ཆུང་གྲྭ་ཚང་ནས་དགེ་འདུན་པ་གདན་ཞུའི་ངང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་དང་སྤྱི་འཐུས་བཀའ་ཤག་སོགས་ཀྱི་སྡེ་ཚན་ཡོངས་རྫོགས་ནས་སྐུ་མགྲོན་གདན་ཞུའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དགའ་སྟོན་དབུ་འབྱེད་ཀྱི་གསུང་བཤད་ཀྱི་ནང་ལ། དེང་སང་བརྙན་འཕྲིན་ལྟ་མཁན་མང་པོ་ཡོད་དུས་བརྙན་འཕྲིན་གསར་ཁང་ཆེད་འཛུགས་གནང་ཡིན་པ་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་སྐོར་རྒྱ་ཆེ་སྤེལ་ཡོད་པ་རྣམས་ཁུངས་གཏུགས་ས་དེ་བོད་མིའི་སྒྲིག་འཛུགས་རང་ཞུ་གི་འདུག་པས། ད་ཆ་ཕྱི་འབྲེལ་ལས་ཁུངས་ཀྱིས་ལས་བསྡོམས་ལྟར་མིན་པར་གསར་འགོད་པ་ལྟར་གནས་ཚུལ་སྤེལ་དགོས་པ་སོགས་གསུངས་ཏེ་དབུ་འབྱེད་མཛད་སྒོ་གནང་འདུག། ཨ་རིའི་རླུང་འཕྲིན་ཁང་གིས་ཨ་རི་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བོད་དང་རྒྱལ་སྤྱིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་འདྲེན་ཞུས་ཚར་བ་ཡིན།